ཨ་རིར་རྟེན་གཞི་བྱས་པའི་བོད་ཁང་དང་Lions Roar ཞེས་པའི་དུས་དེབ་པར་སྐྲུན་ཁང་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་Dalai Lama Global Vision Summit ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕན་ནུས་སྒྲུབ་པའི་བསླབ་བྱ་དགོངས་གཞི་ཁག་རྒྱ་ཁྱབ་ཆེན་པོའི་ཐོག་ནས་ངོ་སྤྲོད་ཞུ་སླད་དྲ་ཐོག་བགྲོ་གླེང་ཚོགས་འདུ་ཞིག་སྤྱི་ཟླ་10པའི་ཚེས་22ནས་27བར་ཉིན་གྲངས་དྲུག་རིང་གོ་སྒྲིག་ཞུས་ཡོད་པས། ཚོགས་འདུ་ཉིན་དང་པོའི་ཐོག་The Art of Happiness: Bringing the Best of Human Values in Our Lives ཞེས། འགྲོ་བ་མིའི་རིན་ཐང་ལྡན་པའི་ཁྱད་ཆོས་བརྒྱུད། མི་ཚེ་གོང་འཕེལ་གཏོང་རྒྱུ་དང་བདེ་སྐྱིད་ཀྱི་བསྟན་བཅོས་ཀྱི་བརྗོད་གཞིའི་ཐོག་སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་དང་། ཝེ་སི་ལི་ཡན་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆོས་ལུགས་སློབ་དཔོན་Jan Willis ལགས། ཨ་རིའི་མངའ་སྡེ་Massachusetts ནང་ཆགས་པའི་འཕྲུལ་ལས་རིག་པའི་སློབ་གཉེར་ཁང་ནང་ཀུན་སྤྱོད་དང་སེམས་བཅོས་བསྒྱུར་བསྟི་གནས་ཁང་གི་གཙོ་འཛིན་བསྟན་འཛིན་པྲི་ཡ་དར་ཤི་ལགས། དེ་བཞིན་ནང་བསྟན་སྒོམ་སྒྲུབ་ཐད་དཔེ་དེབ་རྩོམ་མྱོང་མཁན་Sharon Salzberg ལགས་ནས་༸གོང་ས་མཆོག་གི་དགོངས་གཞི་ཁག་ངོ་སྤྲོད་དང་སྦྲགས། ད་རེས་ཀྱི་ལྷན་ཚོགས་འདིའི་ནང་མཉམ་ཞུགས་གནང་ཡོད་པ་རེད། སྐུའི་གསུང་སྒྱུར་དགེ་བཤེས་ལྷ་རམས་པ་ཐུབ་བསྟན་སྦྱིན་པ་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ནས་འགྲོ་བ་མི་གཅིག་གྱུར་ཡིན་པའི་བློ་དང་བྱམས་བརྩེ་བསམ་བློ་གོང་འཕེལ་གཏོང་རྒྱུའི་དགོངས་གཞི་ཐོག་ད་རེས་དྲ་ཐོག་ལྷན་ཚོགས་སྐབས་ངོ་སྤྲོད་གནང་སོང་། So in this session, I'll be speaking more specifically about the first commitment, that is the promotion of fundamental human values. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་འགྲོ་བ་མི་རིགས་ཀུན་གྱིས་གཅིག་གིས་གཅིག་ལ་བརྟེན་དགོས་པར་བརྟེན། མཚམས་རེ་མི་གང་ཟག་སོ་སོ་རང་ཉིད་ལ་དཔྱད་ཞིབ་ཚུལ་དུ་བསམ་ཞིབ་བྱེད་དགོས་པ་མགོན་པོ་མཆོག་གིས་ཡང་ཡང་བཀའ་སྩལ་གནང་གི་ཡོད་ལ། ད་བར་ཉམས་ཞིབ་མང་པོའི་ནང་འགྲོ་བ་མི་ཞིག་སེམས་སྐྱིད་པོ་ཡོད་མིན་དང་མི་ཚེ་རིང་པོ་གནས་ཐུབ་མིན་གྱི་རྒྱུ་རྐྱེན་གཙོ་བོ་གཅིག་ནི། མི་དེ་དག་གི་མི་ཚེའི་ནང་མི་གཞན་དང་འབྲེལ་ལམ་གྱི་གནས་བབ་གང་འདྲ་ཡོད་མིན་ལ་བརྟེན་ཡོད་པ་གསལ་པོ་མངོན་ཐུབ་ཡོད། ༸གོང་ས་མཆོག་གི་དཔེ་དེབ་Ethics for the New Millennium འམ། སྟོང་ལོ་གསར་པའི་ཆེད་ཀུན་སྤྱོད་ཀྱི་རྣམ་གཞག་དང་Beyond Religion འམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་དཔེ་དེབ་གཉིས་ད་རེས་ངས་མང་ཚོགས་ནས་ཀློག་ཐུབ་པ་ཡིན་ན། ༸གོང་ས་མཆོག་གི་དགོངས་གཞི་ཁག་ཞིབ་ཚགས་པོའི་ངང་རྟོགས་ཐུབ་ཀྱི་རེད་བསམ་གྱི་འདུག་ཡང་ལྷན་ཚོགས་ཐོག་བསྟན་འཛིན་པྲི་ཡ་དར་ཤི་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རབས་འདིའི་ནང་སྐུ་འཚོ་བཞུགས་ཡོད་པ་ཙམ་མ་ཟད། མགོན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ཁག་ང་ཚོས་མྱོང་ཐུབ་པ་ནི་བསོད་ནམས་ཅན་གྱི་དུས་རབས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། And we are truly fortunate to live in an era, to live in a time where he's present with us. མི་ཚེ་དོན་དང་ལྡན་པ་དང་སྐྱིད་པོ་ཞིག་ཡོང་བར་གཙོ་བོ་བྱམས་སྙིང་རྗེ་ཉམས་ལེན་བྱེད་དགོས་པ་ལས། བྱམས་སྙིང་རྗེ་ནི་ཐབས་ལམ་དང་འབྲས་བུ་གཉིས་ཀ་ཡིན་སྟབས། ང་ཚོས་ཞི་བདེ་ལྡན་པའི་གོ་ལ་ཞིག་བསྐྲུན་རྒྱུའི་ཆེད་གཙོ་བོ་ཕན་ཚུན་ཡིད་ཆེས་བྱེད་དགོས་ལ། ཕན་ཚུན་ཡིད་ཆེས་ཤུགས་ཆེ་རུ་འགྲོ་བར་གཞི་རྩ་གཙོ་བོ་ནི་མི་གཞན་ལ་བྱམས་སྙིང་རྗེ་བརྒྱུད་ལྟ་སྐྱོང་བྱེད་དགོས་ཀྱི་ཡོད་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་སྩལ་གནང་གི་ཡོད། Long term solution. དེ་བཞིན་ད་རེས་ཉིན་དང་པོའི་ལྷན་ཚོགས་ཐོག་Sharon Salzberg ལགས་ནས་བདེ་སྐྱིད་ཀྱི་རྩ་བ་དང་། Jan Willis ལགས་ནས་མི་ཚེའི་ནང་བྱམས་སྙིང་རྗེ་དངོས་སུ་ལག་བསྟར་ཡོང་བའི་ཐབས་ལམ་གྱི་བརྗོད་གཞིའི་ཐོག་གླེང་སློང་གནང་ཡོད་པ་རེད།